ཨོ་ཆོས་གྲོགས་གླིང་གི་གྲོགས་པོ་རྣམ་པ། ད་མདང་དགོང་ཁ་འཕྲོ་ནས་མར་ར་ཅིག་ཞུ་རྒྱུ་ཡིན། ཡ་མདང་དགོང་གྱི་ན་ད་འདི་བང་སང་གི་ད་ཀེ་ཀེ་རྒྱལ་མོ་ཟེར་གོ་ནོ་ད་བཙུན་མོ་དེ་ཡིན་གྱི་ན་མགོ་གཅིག་མ་དད་པ་གི་རྣམ་པ་ཡིན། ད་ཁི་སང་གི་རྫུ་འཕྲུལ་སྣ་ཚོགས་བསྟན་ནི་ཟིག་ར། དད་པ་སྐྱེས་དང་ཁྱེད་འོང་ནི་ད་མགོ་རྒྱན་ཟེར་གོ་ནོ་ད་བཙུན་མོ་ཟིག་མགོ་རྒྱན་དེ་ད་རིན་པོ་ཆེ་ཏག་ཏག་ཡིན་ནི། དེ་ལ་སོགས་པ་འབུལ་དེ་ནི་ཟིག་ར་ཁོང་རིག་གི་ད་ཅིག་ང་ཨ་ཅོ་བ་འཇའ་བ་ཟིག་ད་ཁྱོད་དེ་དགོས་དོན་མེད་ཟེར་ནས་ཙི་གེ་ཟིག་མ་བཞེས། ད་ཤོ་ཡིན་ནས་བཙན་པོ་ཡིན་ནས་ཁི་སང་གི་བང་བཞག་ནས་ཁྱེད་འོང་ནི་ད་རེ་ཞིག་བཞེས་བཏང་ནོ་མཚམས་དེ་མོ་ཟིག་ནས་ད་ཁྱེར་བཏང་ནི་རེད། དེ་ནས་ད་དཔོན་མོ་དེ་ཡིན་གྱི་ན་ད་བཟོ་གྱི་ན་དད་པ་ཡོང་བས་ན་བསྙེན་བཀུར་བྱེད་ནི་ཟིག་ར་ཡང་ཡུལ་ཕྱོགས་དེ་ན་གཞན་ཐམས་ཅད་པའི་ར་བ་གི་བཙུན་མོ་ད་རང་ཁྱི་གི་ཅིག་ད་བཟོ་གྱི་ན་དད་པ་མི་ཡོང་ར། ད་བཙུན་མོ་གི་དད་པ་ཡི་དང་ད་ཚོ་ད་བཤད་མ་དགོས་པ་རེད། ད་བླ་མ་བསམ་གྱིས་མི་ཁྱབ་པ་ཟིག་ནོ་ཁོ་ཐག་རེད་ཟེར་ནས་ཁྱེད་འོང་ན། ད་ས་ཆ་ཡུལ་ཕྱོགས་དེའི་སྐྱེ་བོ་ཕོ་མོ་ཐམས་ཅད་པོ་བཟོ་གྱི་ན་རང་ཞིག་མེད་ལ་ད་རྡོ་ཁབ་ལེན་གྱི་ལྕགས་ཕྱེ་བླངས་ནོ་ལྟ་ཡིན་ནས་ཁྱེད་འོང་ན་ད་ཁི་སང་གི་དུ་ཤ་གི་ཅི་རེད། དེ་མོ་ཡིན་ནི་མི་ཚད་ད་བང་སང་ད་ས་ཆ་དེའི་རྒྱལ་ཕྲན་དེ་བཟོ་གྱི་ན་དགོས་ནོ་གི་རིམ་གྲོ་ལ་སོགས་པ་ཡང་ཁི་སང་གི་གང་དགོས་ན་གང་གནང་། ད་བཟོ་གྱི་ན་བྱ་བ་ཀིར་མི་རི་བས་ཟིན་ནི་ད་ཟླ་བ་ཟླ་ངོ་གཉིས་ཀྱི་རིང་ང་ད་སྦྱིན་བདག་གི་རེ་བ་སྐོང་ཡིན་ནི་ས་དེ་ནས་བཞུགས། སྐབས་དེ་དག་དེ་ཡིན་གྱི་ན་ད་བཙུན་མོ་དུ་བ་སང་གི་ཟེར་གྱི། ད་ཁི་སང་དགོས་ནོ་གི་གཙུག་ཏོར་ཟིག་ད་ཤིན་ཏུ་མཛེས་པ་ད་ཟེ་དབང་ནང་གོ་ད་ཚོ་གི་དཀོན་མཆོག་གི་རིགས་ལྔ་ཆོས་འཇུག་ཟེར་ནོ་དེ་ད་ཞིག་གི་བཟོ་གྱི་ན་ད་མགོ་ན་གཙུག་ཏོར་ཡོད་ནོ། གཙུག་ཏོར་དེ་མོ་ཟིག་ད་རིན་པོ་ཆེ་གི་བཟོ་གྱི་ན་ཁྲ་འདྲ་འདྲ་གི་ནི་ནང་བཙུགས་ཡོད་ནི། ད་ཁྲ་ཚོམ་སྣ་ཚོགས་པ་ད་བའི་དེ་ལས་ཆེན་པོ་ནི་ད་འདི་སོག་པོ་ཡིན་དུས་ད་གཙག་གྲུབ་འདི་ད་ཨ་ཐུར་ངན་ནི་རེད། ད་སོག་ཡིག་གི་ད་ལག་རྩལ་ཟེར་གོ་ནི་རེད། ད་འདི་ད་ཞིག་གི་བཟོ་གྱི་ན་གཙག་གྲུབ་དེ་བརྐོས་ད་ལས་འདི་ད་གཙུག་ཏོར་ཟིག་ཤིན་ཏུ་མཛེས་པ། ཨ་ཐུར་གི་བ་གི་རྩ་ཅན་དེ་མོ་ཟིག་ར། དེའི་ལ་ཁ་དེ་ད་བཟོ་གྱི་ན་ད་རིགས་ལྔ་ཟེར་གོ་ནོ་ད། ད་དངུལ་གི་སྡོང་བོ་ནོ་ད་ང་ཚོ་ཚ་ན་ཡ་ར་ད་ལང་ལང་ཟིག་གི་ལྔ་བོ་ནོ་ད་རིན་པོ་ཆེ་གི་ཁྲ་དུ། དེའི་མ་ར་ད་ཡ་ཡོད་ན་ནར་ད་ནོ་གི་ཅོད་པན་ལ་སོགས་པ། ད་དེ་མོ་གཙག་གྲུབ་གི་བ་གི་ཡ་མཚན་ཅན་ཟིག་ད་ཤེས་གི་ལ་ཆི་ན་དགོས་ནོ་གི། ད་ངེས་བོ་དེ་མོ་ད་དབང་ནང་རི་ད་ཚོ་དགོས་རྒྱུ་ད་དབང་ཞུ་རྒྱུ་གི་བཀོད་པ་མི་ནི་དེ་གི། དེ་ནས་ཁྱེད་འོང་ནི་ད། ད་བུ་ལ་གི་ལྷམ་ཟིག་ཡང་ཡ་མཚན་ཅན་ཟིག་ད་གླ་ཆེན་ཟིག་ནབ་ཁོ་ནི་དེ་མོ། དེ་འཕྲོ་ད་བཞུགས་གདན་གི་ལ་ཁ་གཏོང་རྒྱུ་གི་བཟོ་གྱི་ན་ཁེ་བུ་སི་ད་སོག་ཡིག་གི་ཁེ་བུ་སི་ད་ལྕགས་སྐྱིལ་རྩ་ཅན་ཅན། དེ་མོ་ལ་སོགས་པ་གི་ད་བཞུགས་གདན་འགའ་ར་དེ་འཕྲོ་ད་སྙན་པོ་གི་བཟོ་གྱི་ན་ད་སྙན་པོ་གི་ཁ་ད་སྙན་པོ་གི་ཤོབ་དེ་མོ་ཡང་གཙག་གྲུབ་ཟིག་ཡ་མཚན་ཟིག་ཟེ། ད་དེ་ལ་ཁ་བར་གི་ད་ཅིག་ད་སྙན་པོ་དེ་ད་འོང་བ་གི་སྣ་ཁ་ཆ་གཅིག་ཡིན་ནི་ད་ཅིག་ཁ་ཚུར་བཟོ་ཡོད་ནི་དེ་མོ་ད་ཚེམ་དྲུབ་གི་མེ་ཏོག་ལ་སོགས་པ་གཙག་ཡིན་ནི་ཁྱེད་འོང་ན། དེའི་མི་ཚད་གི་ད་དངུལ་གི་ཅ་ལག་སྣ་ཚོགས་ད་སུ་ཅི་འདྲ་ཟེར་གྱི་དེ་མོ་བ་གི་ད་ཁིར་སང་གི་ད་ཉེར་སྤྱོད་གི་སྐོར་ཟེར་གོ་ནི་རེད། ད་གོ་རྒྱུ་གི་ཕྱོགས་དེ་དག་དེ་དངུལ་ཆ་གི་ད་རིན་པོ་ཆེ་གི་བ་གི་བཟོ་གྱི་ན་ཅ་ལག་འདྲ་མ་མང་ང་དང་། དེ་འཕྲོ་ད་དབྱར་ལ་ར་དགུན་ལ་ལ་སོགས་པ་ཡིན་ནི་ན་བཟའ་ཡང་བ་གི་ད་ཁི་སང་གི་ཐུག་འབབ་ནི་ཡ་མཚན་མང་ང་ཟིག་ཟེ། དེ་འཕྲོ་ད་མུ་ཏིག་གི་ཕྲེང་བ་ཟིག་ད་དེ་རིང་ནི་ཀ་མུ་ཏིག་རྡོག་གཅིག་ཟ་མོ་ཟིག་ད་དེ་སྐབས་དེ་མུ་ཏིག་འདི་ཤིན་ཏུ་ད་གོང་ཆེ་ནི་རེད། ད་དེ་རིང་ནི་ཀ་འདི་ད་རིན་གོང་འདྲེན་འགྲོ་བཟོ་ཟེར་ནི་ཆུང་བ་ད་ཉག་གི་ད་བཟོ་གྱི་ན་དེ། ཁིར་གི་ཉ་ཕྱིས་དེ་དོག་དེ་ཁོག་ཧ་ར་ད་བཙན་པོ་ཡིན་ནས་བཞག་ནི་ནི་འདྲ་ད་དེ་ཁོག་དེ་ནས་གྲུབ་གི་ཞིག་ནས་དེ་མོ་ཟིག་ཡིན་དགོས་ནི་རེད། ངན་ཆིག་གི་མུ་ཏིག་དེ་ཡིན་གྱི་ན་རང་གྲུབ་བས་ཡོད་ནོ་ལྟ་གོ་ད་མུ་ཏིག་འདི་ཨ་ཐུར་གི་གོང་ཆེ་ནི་རེད། དེའི་སྐབས་དེ་མུ་ཏིག་གི་ཕྲེང་བ་འདི་ག་ད་དངུལ་སྲང་སྟོང་ཕྲག་འགའ་ཡིན་ནི་ད་སྟོང་ཕྲག་ཆ་རེ་ཡིན་ནི་དེ་མོ་གི་རིན་པོ་ཆེ་ཟིག་བཟོ། ད་གསེར་གྱི་ཐང་ཀ་ཟིག་བཟོ། ད་བཟོ་གྱི་ན་བུ་ལ་གི་ཅིག་ད་གསེར་བཞིན་རིན་འདྲི་དེ་མོ་ཟིག་ཡང་ད་ཞྭ་ཟིག་ནས་ཆུང་བ་ནི་ད་དབུ་ཞྭ་ཟིག་བཟོ། ད་ལྷམ་ལ་སོགས་པ་ད་བླ་ཆེན་ན་བླ་མ་བླ་ཆེན་ཚོ་ཁོ་ནོ་གི་དེ་མོ་གི་བ་ཀོ་བཟོ་གྱི་ན་ད་མང་ང་ཟིག་གྲ་སྒྲིག་བཏང་ཆུང་བ་ནི། དེའི་སྐབས་དེ་དོག་དེ་ད་ཨ་ལགས་ཤ་གི་དེ་ཡོངས་རྫོགས་ཐུན་མོང་མ་ཡིན་པའི་སྦྱིན་བདག་གི་གཙོ་བོ་གི་ཅི་རེད་ད་དེ་ཤེས་ནི། ད་ཁིར་སང་གི་ང་ཡོག་གི་ཨ་ལགས་ཤ་གི་ས་ཆ་དེ། ད་ལྷ་སྡེ་མི་སྡེ་ཐམས་ཅད་པོ་ད་ཁིར་སང་གི་ད་སློབ་མ་ར་ཡོན་བདག་གི་གྱུར་སོང་ནི་སྐབས་དེ་མོ་ཟིག་རེད། ད་ངན་ཆི་བཙོན་གྱི་ན་ཁོང་རིག་ག་ཡ་ར་དབུས་ལྷ་ས་ན་བཞུགས་རི་ཐ་ཚོ། ད་འདི་གཙང་བཀྲ་ཤིས་ལྷུན་པོ་བཟོ་ཧེ་བའི་ཆུང་བོ་ནི་ད། ད་སྤྱིར་དགེ་ཚུལ་ལ་བཞེས་ཁ་མ་ཉན་ནི་ཟབ་གི་ད་བསྙེན་རྫོགས་གི་སྡོམ་པ་ད་མ་བཞེས་ནི་རེད། ད་དགེ་སློང་གི་སྡོམ་པ་ད་བཞེས་ཁ་མ་ཉན་ནི་རེད། བཟོ་གྱི་ན་སྒྲུབ་གི་མ་བཞུགས་ནི་རེད་ད། དེའི་སྐབས་དེ་དོག་དེ་སེ་ར་གི་ད་ཆོས་སྐྱོང་ཟིག་སེ་ར་དགོན་པ་གི་ཆོས་སྐྱོང་ཟིག་ ད་བྱ་རོག་ཆོས་སྐྱོང་ཟེར་ནི་ཟིག་གོ་གི། ད་དེ་དག་དེའི་ལུང་བསྟན་ཟིག་བཟོ། ཀུན་གྱི་མཆོད་གནས་མཆོད་རྟེན་དཀར་ཆུང་འདི་ཟེར། དུས་ད་ལྟ་གསེར་མདོག་སྒྲོན་ན་ལགས་ཟེར་ནས། དེ་མ་ཤེས་ཡུལ་གྱི་ས་མཐར་འཁྱམས། ཧོར་རྒད་པོ་ཞིག་གི་བྱ་ར་བྱེད། དེ་བྱུང་ཚེ་སྤྲེའུ་ཨ་ཙ་མ་ཟེར་ནས་ཆུང་བ་ན། ད་དེ་མོ་ལུང་བསྟན་ཟིག་ཡོད་ནི་དྲ། ད་དེ་དག་དེའི་ཐོག་བ་བཏང་ཟེར་ནི་རེད། ད་ཁིར་སང་ཀུན་གྱི་མཆོད་གནས་མཆོད་རྟེན་དཀར་ཆུང་ཟེར་གོ་ནོ་ཁིར་སང་ངོས་འཛིན་དགོས་ནི་རེད། དུས་ད་ལྟ་ད་གསེར་མདོག་སྒྲོན་ན་ལགས་ཟེར་ནས། ད་ལྟ་བ་ཚོད་ཀྱི་བཟོ་རྒྱུ་ན། ད་འདི་བཟོ་རྒྱུ་ན་རབ་བྱུང་ཟེར་རྒྱུ་མ་རེད། བསྙེན་རྫོགས་འདི་སྒྲུབ་ཀྱི་འཇུག་ཐུབ་ན་ལགས་གི་ཟེར། དེ་མ་ཡི་བཏང་ན་ད་ནམ་ཞིག་གི་དུས་སུ་ས་མཐའ་འཁྱམ་གི། ས་མཐའ་འཁྱམ་མེད་སོང་ད་ཧོར་རྒད་པོ་ཞིག་གི་བྱ་ར་བྱེད་ཟེར་ནས། ད་ཧོར་གི་རྒད་པོ་ད་ཝང་རྒྱལ་པོ། ད་རྒྱལ་པོ་ཝང་ཟེར་གོ་ནོ་ད། དེ་དག་དེས་ད་བཟོ་རྒྱུ་ན་ད་མཆོད་གནས་གི་གྱུར་གི་ཟེར་ནས། དེ་ཡིར་ཐ་ཚོ་ད་སྤྲེའུ་ཨ་ཙ་མ་ཟེར་ནོ། ད་སྤྲེའུ་འདི་ད་བོད་སྤྲེའུ་བྱང་ཆུབ་སེམས་དཔའ་གི་རྒྱུད་པ་ཡིན་ནོ་དེ་སྟོན་གོ་ནི་ད་ཡིན་གྱི་འདུག་གི། དེ་མོ་ལ་སོགས་གི་ལུང་བསྟན་ཟིག་ཡོད་ནོ་དེའི་ཐོག་ད་བབ་བཏང་ཆེན་པོ་ནི་ད་ཧོར་རྒད་པོ་འདི་ད་ཨ་བོ་ཝང་འདི་ཡིན་བཏང་ནས་ཟེར་ནས། ད་དེའི་ཕྱོགས་དེ་ནས་ད་དཔེ་འཇོག་རྒྱུ་ན། ཆི་མོ་ཟིག་ཟེར་ན་ད་ཁི་སང་ཡིན་གྱི་ན་ད་སྨོན་ལམ་རྒྱ་མཚོ་གི་འདུས་པའི་ཞིང་ཟེར་ན་འདྲ་གི། ཨ་ལགས་ཤ་གི་ཕྱོགས་འདི་དག་འདི་ད་ཁི་སང་གི་སྐྱེ་བ་སྔོན་མ་ད་སྐུ་ཕྲེང་མང་བོ་དེ་ཐམས་ཅད་གི་བ་གི་བཟོ་རྒྱུ་ན་ཐུགས་ཅི་དྲ་སྨོན་ལམ་གི་གྲུ་བོ་ནི་ད་དེ་ཤི་ཞིང་ཟིག་ཡིན་ནོ་ཁོ་ཐག་ནི། སོ་ཙི་མེ་ལ་བ་གི་ཅིག་རང་དབང་མེད་པ་ཟིག་ཡིན་ནི་ཆི་མོ་ནི་ལས་འབྲས་དང་མ་འབྲེལ་བ་ཟིག་ཡིན་ནི་འདི་མོ་ཟིག་འཁྱམས་སོང་ནི་ཟིག་ད་རྩ་བ་ནས་ཡིན་ནི་མ་རེད་དྲ། དེ་དག་ན་ད་ཡུལ་འདི་ལྟ་བུ་ད་ཨ་ལགས་ཤ་ཟེར་ན་ད་སོག་ཡུལ་ཧོར་ཡུལ། ཧོར་གི་ཡུལ་ག་མོ་ཟིག་མ་ར་ཁོ་རེ་ཆུང་ནས་འཁྱམ་དགོས་བཏང་ན་ར་ཡུལ་འདི་དག་འདི་ར་ད་ཁྱད་པར་བ་ཟིག་ཡིན་ནོ། ད་ཡུལ་བྱང་ནས་བྱང་དུ་ཟེར་ནས་ཆུང་ནས་ད་གོང་རི་གོང་ནས་ཤི་ནོ་གི། ད་བྱང་ཕྱོགས་གཞུག་མ་བོ་དེ་དག་ད་བྱང་ནས་བྱང་ཟེར་ནས་ཆུང་ནས་དེ་ཁེ་ཡོང་ན། ད་ཟེར་ཅིག་འོག་གི་ལོ་རྒྱུས་ཀྱི་སྟེང་ན་ངས་འཛིན་ཚུལ་ལ། ད་བཟོ་རྒྱུ་ན་རྒྱ་གར་རྡོ་རྗེ་གདན་ནས་བྱང་ཕྱོགས་ད་བོད་ཡིན་བཏང་ན། དེ་ནས་ད་བྱང་ནས་བྱང་ཟེར་གོ་ནོ་འདི་བོད་ཆེན་པོ་ཟེར་ནས་བྱུང་ན་ཨ་མདོའི་ཡུལ་འདི་ངོས་འཛིན་སུ་ར་ཡོད་ནི་རེད་དྲ། ད་ཁི་སང་འདིའི་སྐབས་བ་ད་སོག་ཡུལ་ཟེར་གོ་ནི་ར་ཧོར་ཡུལ་འདི་ངོས་བཟུང་སོང་ན། ས་འདི་ཡིན་གྱི་ན་ར་བདག་ཅག་གི་སྟོན་པ་ཐུབ་པའི་དབང་པོ་འདི་དངོས་སུ་བོད་ཡུལ་ལ་བྱོན་ཡོང་ནི་མ་རེད། བོད་ཡུལ་ལ་བྱོན་ཡོང་ནི་མ་རེད་དྲ། དེ་ད་ཞིག་གངས་དཀར་ཏི་སེ་ན། ད་ཁི་སང་གི་ཞབས་རྗེས་ཟིག་ཡོད་ཟེར་ནི་རེད། ད་དེ་དག་ཏུ་སུན་ཆི་ལ་ད་སྟོན་པ་དངོས་སུ་ཞབས་ཀྱིས་མ་བཅགས། ད་མ་ཕེབས་ནི་ཟིག་ཡིན་ནི་རེད་དྲ་ར། ད་རྫུ་འཕྲུལ་གྱི་དབང་དུ་བཏང་ན་འཕགས་པ་གླང་རི་ལུང་བསྟན་ཟེར་གོ་ནོ། ད་གླང་རི་འདི་ལུང་དུ་སྟོན་པའི་སྐབས་དེ་དག་དེ། ད་བཟོ་རྒྱུ་ན་གླང་རི་དེ་ཧེ་བྲིས་ཐ་ཚོ་ཟེར་གྱི་འདི་བཟོ་རྒྱུ་ན་ཁི་སང་གི་ཞབས་སེན་གི་གོ་ནས་བྱུང་ནི། ད་ད་སྐུ་ཡིན་གྱི་ན་དེ་ན་ཡང་ཅིག་ད་ཞབས་ཀྱི་པད་མ་དེ་གོ་ནོ་གི། ད་བཟོ་རྒྱུ་ན་ཞབས་རྗེས་ཟིག་ར་ཡང་ཨ་ལགས་ཤ་གི་ཕྱོགས་སོག་ཡུལ་ག་ན་ཡོད་ནི། བདག་ཅག་གི་སྟོན་པའི་ཞབས་རྗེས་ཟིག་ད་རྫུ་འཕྲུལ་གྱིས་ཕེབས་ནོ་དེ་མོ་ཟིག་གི་ལོ་རྒྱུས་ར་ཡོད་ནི་རེད། དེའི་སྟབས་ཀྱིས་ད་བཟོ་རྒྱུ་ན་ནང་པ་སངས་རྒྱས་གི་རྗེས་འཇུག་པ་ཟིག་ཡིན་ན་འདི་གནས་ཁྱད་པར་ཅན་ཡིན་སུ། ཁྱད་པར་དུ་ད་འཕགས་པའི་གནས་བརྟན་16འདི། ད་གནས་བརྟན་16པོ་འདི་མ་ར་རྒྱ་ནག་རྒྱལ་པོ་གི་གདན་འདྲེན་བྱས་ནས་བྱུང་བ་ནི་རྒྱ་ནག་ཧེ་བྲིས་ཐ་ཚོ། ད་གནས་འདི་ནས་ད་ཞིག་བཟོ་རྒྱུ་ན་ཨ་ལགས་ཤ་གི་ཕྱོགས་འདི་ནས་ད་དབྱར་ཟིག་དབྱར་རན་སོང་ནི་རེད། དབྱར་རན་སོང་ན་ད་བཟོ་རྒྱུ་ན་དགེ་སློང་ཐམས་ཅད་པོ་དབྱར་ར་བཞུགས་དགོས་གི་མོ། ད་ཡང་ཚོ་ཚོད་མེད་ལ་འཇུག་བསྡད་ན་མི་ཆོག་ནོ་སྟབས་ཀྱིས་ཨ་ལགས་ཤ་གི་ཕྱོགས་འདི་ནས་དབྱར་བཞུགས་གནང་མྱོང་ནི་དེ་མོ་གི་ལོ་རྒྱུས་ར་ཡོད་ནི་རེད། དབྱར་གནས་མཛད་མྱོང་ནི་ད་བཟོ་རྒྱུ་ན་ད་བག་ཕེབས་ཀྱི་ངང་ནས། འཕགས་པའི་གནས་བརྟན་16པོ་བག་ཕེབས་ཀྱི་ངང་ནས་ད་བཟོ་རྒྱུ་ན་ཨ་ལགས་ཤ་གི་ད་ཧོར་ཡུལ་འདི་ནས་ད་བཟོ་རྒྱུ་ན་ངལ་གསོ་མཛད་ལས་བཞུགས་མྱོང་ནོ་གི་གནས་ར། དེའི་སྐབས་དེ་དག་དེ་དགེ་བསྙེན་དྷརྨ་ཏཱ་ལ་ཟེར་གོ་ནོ་དེ་དག་དེ། ད་གནས་བརྟན་16པོ་དེའི་ནང་ད་ཆེ་གནས་བརྟན་16པོ་འདི་18ཀྱི་སྟེང་རྒྱ་གར་སྲིད་པ་ལོ་ཤན་ཟེར་གོ་ད་ཚོ། ད་16པོ་དེའི་སྟེང་དེ་ད་ཞིག་དགེ་བསྙེན་དྷརྨ་ར་ད་རྒྱ་ནག་ཧ་ཤང་གཉིས་ཀ་བཞག་ཡིན་18ཀྱི་སྟེང་ནི་རེད་མོ། དེ་ན་དགེ་བསྙེན་དྷརྨ་འདིའི་ཁུར་ག་འཁྲུངས་ཡུལ་གི་གནས་གང་རེད་ཟེར་ན། ད་ཨ་ལགས་ཤ་འདི་ནི་རེད། འདི་ནས་འཁྲུངས་ནི་རེད། འཕགས་པའི་གནས་བརྟན་16གི་སྦྱིན་བདག་མཛད་མཁན། གནས་བརྟན་16པོ་དེ་ནས་དབྱར་མཛད་རི་ཐ་ཚོ་གི་ད་དེའི་སྦྱིན་བདག་ཡིན་ནོ་གི་དགེ་བསྙེན་དྷརྨ། དགེ་བསྙེན་དྷརྨ་ཏཱ་ལ་ཟེར་གོ་ནོ་དེ་དག་དེའི་བསྙེན་བཀུར་དྲ་གུས་བཏུད་ཡེ་ནས་ཆེན་པོ་ནི་ཡང་དེ་ནས་བཞུགས་ནོ། དགེ་བསྙེན་དྷརྨ་ཏཱ་ལ་དེ་ཡིན་གྱི་ན། ད་འོད་དཔག་མེད་མགོན་པོ་འོད་དཔག་མེད་ཡིན་གྱི་ན་ཁོང་རིགས་ཀྱི་མདུན་དུ་དངོས་སུ་བྱོན་ནས་བསྡད་ཡོད་ནས། ད་བཟོ་རྒྱུ་ན་རང་བཞིན་གྱིས་བྱོན་པ་དེ་ལྟ་བུ། ད་གཞན་གྱི་ཆགས་སོགས་ལ་སོགས་པ། ཆགས་པ་ལ་སོགས་པའི་བཟོ་རྒྱུ་ན། ད་ཉོན་མོངས་པ་འདི་སྐྱོབ་རྒྱུའི་ཆེད་དུ། ད་སྤྲུལ་བའི་སྟག་གཟིག་བཟོ་རྒྱུན་དུ་ད་འདི་ན་ཡོད་ནི། ད་སྐུ་ར་དེའི་སྟེང་ན་ཕྱི་དེ་ན་རིག་ནོ་ལྟར་གནས་བརྟན་16་གི་མཐའ་ན་ཡོད་ནོ་གི། ད་སྟག་གཟིག་བཟོ་རྩིབ་ན་ཡོད་ནོ་འདི་དག་འདི་གྱི་ན་ཆགས་པ་ལ་སོགས་པའི་སྐྱོན་དང་བྲལ་བ་ཟེར་གོ་ནས་ནང་ཆགས་པ་ལས་སྐྱོབ་པ་ཟེར་རྒྱུ་དེ་ལྟ་བུ་གི་བཟོ་གྱི་ན་ད་ཚུལ་ཁྲིམས་ཡང་དག་པའི་ཚུལ་དུ་ད་དེ་མོ་ཡིན་ནོ། དེ་མོ་ལ་སོགས་པ་གི་ད་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་འདི་ལྟ་བུ་ཡང་གནས་དེ་ནས་བྱོན་ནོ་གི་གནས་ཡིན་ནོ་སྟབས་ཀྱིས་ཨ་ལག་ཤ་འདི་ཡིན་གྱི་ན་ད་ཁིར་སང་གི་བདེ་གཤེགས་ཞིང་གི་ཁྱེར་སོང་ནི་དྲ་ད་གནས་ཡིན་གྱི་ན་ཁྱད་པར་ཅན་ཟིག་རེད་ཟེར་ནས། དེའི་མི་ཚད་གི་ད་འོག་གི་ཅིག་ད་འཛམ་གླིང་སེང་ཆེན་རྒྱལ་པོ་ལ་སོགས་པ་གི་ཡང་ཡུལ་ཕྱོགས་དེ་དག་དེ་ནས་སྲིན་པོ་དུས་སུ་ར་ད། དེ་མོ་ཡང་བཤད་ཀྱི་ཡོད་ནི་རེད། ད་ལྷོ་ཡ་མ་འབྱུང་གནས་གི་ལྷ་འདྲེ་ད་མ་དག་སུ་དེ་མོ་ར་བཤད་ཀྱི་ཡོད་ནི་རེད། ད་བྲག་ག་ཞབས་རྗེས་བཞག་བཞག་ནི་འདྲ་འདྲ་དེ་མོ་ཡོད་ནི་མི་ཚད། ད་དེའི་རྫ་ནས་ཡིན་གྱི་ན་ད་ཁིར་སང་དྲུག་པ་མོ་རེད་མོ། གསུམ་པ་མོ་ད་རྒྱལ་བ་བསོད་ནམས་རྒྱ་མཚོ་སང་ཡིན་གྱི་ན་ར་ས་ཆ་འདི་ཕེབས་མྱོང་བ་བྱིན་གྱིས་བརླབས་མྱོང་ནི་མི་ཚད། བཞི་བ་སང་གི་ར་རྒྱལ་བ་བཞི་བ་མོ་ཡིན་གྱི་ན། དེར་སང་ར་ཡང་ཨ་ལག་ཤ་འདི་ཕེབས་ན་འདི་ནས་བཞུགས་མྱོང་ནི། དེའི་མི་ཚད་པོ་ལྔ་བ་མོ་ངག་དབང་བློ་བཟང་རྒྱ་མཚོ་སང་ཡིན་གྱི་ན་ར་ད་མ་ར་རྒྱ་ནག་ཕེབས་ཐ་ཚོ་ད་འདི་ལམ་ཁ་ཡིན་ནོ་སྟབས་ཀྱིས་ཡང་ས་ཆ་འདི་བ་གི་བྱིན་གྱིས་བརླབས་ཡིན་ན་ཞབས་ཀྱིས་བཅགས་ཡོད་ནི་ཡུལ་དེ་མོ་ཁྱད་པར་ཅན་ཡིན་ནི་མི་ཚད། ད་དཔལ་ལྡན་ཧེ་རུ་ཀ་ར་བཅོམ་ལྡན་འཁོར་ལོ་སྡོམ་པ་ལ་སོགས་པ་དེ་ནས་ད་འཕགས་པ་ཕྱག་ན་རྡོ་རྗེ་ཟེར་གྱི་ད་འདི་མོ་གི་ཕོ་བྲང་གི་ཡིན་ཟེར་ནི་ཆུང་ཡང་ད་གྲུབ་ནི་ར་དེ་མོ་ཡང་ཁྱད་པར་ཅན་ཡོད་ནོ། ད་གླང་རི་ལུང་དུ་བསྟན་པ་ཟེར་ནས་བྱུང་བ་ན་ད་འཕགས་པ་གླང་རི་འདི་དག་འདི་ར་ད་ཨ་ལག་ཤ་གི་དེ་རི་རྒྱུད་དྲ་ཡིན་ནས་བཟོ་གྱི་ན་ད་གཅིག་ཡིན་ནས་ཐུང་བ་ཟླ་བ་ནས་ད་འདི་གཅིག་བཞེད་ཚུལ་འདྲ་མོ་སྣ་ཚོགས་ཡོད་ནི་དྲ་ར་ད་དེ་མོ་ཡིན་ནས་མི་ཚད། ཧ་ར་ཉེ་ཕྱོགས་ཚ་ན་རྒྱ་ནག་གི་མི་རིགས་ཆགས། ད་བཟོ་གྱི་ན་སྲིབ་ཕྱོགས་ཚ་ན་ཧོར་གི་མི་རིགས་ཟེར་ནས་ད་སོག་པོ་ལ་སོགས་འདི་ཁའི་ཆགས་ནས་བྱུང་བ་ན་ཉེ་སྲིབ་ཡིན་གྱི་ན་ཡང་ད་མི་རིགས་གཉིས་གི་ཟེར་གྱི་ར་ད་དེ་མོ་གི་སོ་མཚམས་ཡང་ཡིན་ནས། ད་བཟོ་གྱི་ན་བདེ་སྐྱིད་ཕུན་སུམ་ཚོགས་པ་གི་གནས་ཡིན་ནི་མི་ཚད། ད་ཤིང་རིགས་ར་ཟེར་གྱི་འདི་མོ་ཡིན་གྱི་ན་ར་ད་ཨ་ཀ་རི་གི་སྡོང་བོ་བཟོ་སི་ཁ་འདྲ་མ་ད་འདི་མོ་དཀར་ནག་ཁྲ་གསུམ། ད་གཞན་ཁམ་བུ་ལ་སོགས་པ་ཤིག་པ་ཟེར་གྱི་མེད་གི་ཐང་ཤིང་སྟག་པ། ད་བཟོ་གྱི་ན་འོམ་བུ་སེང་ལྡེང་ལ་སོགས་པ་ད་སྒྲོན་ཤིང་ཙན་དན་དཀར་དམར་བཟོ་ད་ཟེར་ཇ་ཤིང་བཟོ་སི་གོ་ནོ་འདི་མོ་གི་ཤིང་རིགས་ཡང་མང་བོ་ཡོད་ནི། དེའི་མི་ཚད་གི་ད་ཅི། ད་འཇིག་རྟེན་གི་ངག་རྒྱུན་ཟིག་ག་དཀར་བོ་ཆིག་ཐུབ་བཟོ་ཟེར་ནས་བྱུང་བ་ན་སྨན་ཁྱད་པར་ཅན་ཟིག་བཤད་ཀྱི་ཡོད་ནོ། ད་ཟིག་ད་རྒྱ་གར་ཨ་ཐུར་གི་ད་དཀར་བོ་ཆིག་ཐུབ་ལ་སོགས་པ་ནད་རིགས་404་བ་གི་འཇོམས་གི་འཇུག་ཐུག་ནས་དེ་མོ་ནུས་པ་ལྡན་པ་ད་ཚ་གྲང་སྣ་ཚོགས་གི་བ་གི་ད་གཉེན་པོ་ཟེར་གོ་ནི་ར་ད་འདི་མོ་གི་གྱུར་པའི་སྨན་གཞན་ཡང་མང་ང་ཡོད་ནི། དེའི་མི་ཚད་གི་ད་རི་དྭགས་གི་ཕྱོགས་ནས་བཤད་ཀྱི་ན་ད་ཤ་བ་ར་ཡི་མོ་ད་གླ་བ་ར་དགོ་བ་ལ་སོགས་པ། ད་རི་དང་ཐང་ར་གང་ཡིན་སོ་ན་བ་གི་རི་དྭགས་ཀྱི་ཚོགས་ཡིན་གྱི་ན་ཡང་ད་བསམ་གྱིས་མི་ཁྱབ་པ་ཡོད་ནི་མི་ཚད། གཅན་གཟན་གྱི་རིགས་སུ་གྱུར་པ་ཡིན་གྱི་ན་ར་ད་གཟིག་བཟོ་ཟེར་རྒྱུ་སྤྱང་ཀི་ར་འཕར་བ་ད་གླག་ར་འདི་མོ་གི་བྱ་རིགས་ལ་སོགས་པ། ད་ནུ་ལེ་ར་བྱ་རོག་ལ་སོགས་པ་ད་ཤ་ལ་རེ་བའི་ད་བཟོ་གྱི་ན་ཡང་གཅན་གཟན་གྱི་རིགས་ཟེར་རྒྱུ། ད་ཡང་གཞན་ཡང་ད་ཁྲུང་ཁྲུང་ལ་སོགས་པའི་བྱ་རིགས་ད་ངང་བ་དང་ངུར་བ་ཁུ་བྱུག་ལ་སོགས་པ་ད་རི་དང་ཆུ་ལ་གནས་པའི་བྱ་རིགས་ཡང་མང་བོ་ཡོད་ནི། དེ་ཐམས་ཅད་པོ་ཡང་སྐད་སྙན་པར་སྒྲོག་གོ་སོ་གི་ནི་ཁྱད་པར་དུ་གྱུར་པ་འདི་མོ་ཡིན་ནོ། ད་ཁ་སང་གི་བདེ་གཤེགས་ཞིང་དུ་བཤད་གོ་ནོར་གོ། ད་འདི་ནས་ཚིག་ཟིག་ད་འགྲོ་དོན་མཛད་ཀྱི་ཡིན་ནོ་སྟབས་གི་ད་ས་ཆ་འདི་ཆི་མོ་ཟིག་ཟེར་ན་ས་ཆ་འདི་འདི་མོ་ཟིག་རེད་ཟེར་ནས་ད་ཚིག་ཟིག་ཅིག་ད་ཁྱེར་རོ་ཡོད་རོ་ཟིག་བཤད་གོ་ནོ་དེ་ཡིན། ད་འདི་ན་ད་ཡུལ་དེའི་མཐའ་སྐོར་ན་ད་དེ་མོ་ལ་སོགས་པ་གི་བ་གི་ཅིག་ད་མཚོ་ར་རྫིང་བུ་ཟེར་རྒྱུ་ད་འབབ་ཆུ་ར་ཁྲོན་པ་ལ་སོགས་པ་ད་ཡུལ་ཤིན་ཏུ་སྐྱིད་པོ་ཨ་ཐུར་གི་ཡ་མཚན་ཅན་ཡིན་ནི་མི་ཚད། ད་བྱེ་ཐང་ལ་སོགས་པ་དེ་ན་ད་གསེར་ར་དངུལ་ར་འདི་མོ་ཡོད་ནི་མི་ཚད། མ་ནོ་བཟོ་ཟེར་ནི་བྱུང་ནི། ད་མ་ནོ་ར་འདི་ད་བ་གི་ཅིག་སོག་ཡིན་འདི་ན་ད་སྐྱག་ཅོན་ས་གི་དང་མ་བཟོ་ཅིག་སོག་པོ་ནས་ཐོན་ནོ་གི་མ་ནོ་གི་རིགས་སུ་གྱུར་པ་དེ་དག་དེ་ད་ཧོང་གི་ཡོད་ནི། དེ་མོ་ཨ་ཟོ་འདི་ཅི་ན་ར་མང་ང་ཡོང་རྒྱུ་ཡོད་ཁ། དེ་གི་ཡོང་ན་ད་ཅིག་ད་མ་ནོ་གི་ཁོ་སྐོར་ལ་སོགས་པ་ད་དེ་མོ་ད་ཁ་ཟས་བཟང་ངན་ཚོ་ཧོང་གི་བཤད་ནི་དེ་མོ་ཟིག་ཡིན་གོ་གི། དེ་འཕྲོ་ད་རྡོར་སྨན་གི་སྐོར་ནས་ར་ད་ནོར་བུ་བཟོ་ཆུང་གཅིག་ཟེར་རྒྱུ་ནི་འདྲ། ད་ཆུ་ཤེལ་ལ་སོགས་པ་རིན་པོ་ཆེ་གི་རིགས་བཟོ་ར་མང་ངོ་ས་ཆ་དེ་ན་ཡོད་ནི། དེ་མི་ཚད་གི་ད་བཟོ་གྱི་ན་ད་གསང་སྔགས་སྒྲུབ་པ་ཉམས་སུ་ལེན་ནི་ཟིག་ག་ད་དབང་ཕྱུག་ཆེན་པོ་ད་བཟོ་གྱི་ལང་ཀ་ལ་སོགས་པའི་རྟགས་ར་དེ་མོ་ཡོད་ནི་མི་ཚད། ད་རང་བྱུང་གི་ད་ཅིག་རྟེན་ཁྱད་པར་ཅན་ཟེར་གོ་ནི་ད་དེ་མོ་བཟོ་ར་མང་ང་ཡོད་ནི། ད་གནས་བརྟན་16་ལ་སོགས་པ་གི་ད་ཞབས་རྗེས་བཟོ་ར་མང་བོ་བཞག་ཡོད་ནི། ད་ནི་ལ་ལ་ན་ད་རྒྱ་གར་ར་ཧོར་གི་ཡུལ་གྲུ་འདི་དག་འདིའི་སུམ་མདོ་ཡིན་ནི་མི་ཚད་ས་མཚམས་ཡང་ཡིན་ནི། ད་གླིང་འདིའི་ཕྱོགས་བཞི་ན་ཞིག་ཡིན་གྱི་ན་ལམ་ཆེན་མང་བོ་ཡོད་ནི་སྟབས་ཀྱི་ལམ་གི་ཡང་བཞི་མདོ་ར་ལྟེ་བ་ལྟ་བུ་ཡིན་ནི། མར་ཁོ་རེ་ཆེན་པོ་ནི་མར་ད་ག་ན་རྒྱ་ནག་ད་ཟིན་གྱི་ན་རྒྱལ་ས་རི་མོ་ད་པེ་ཅིན་མཁར་ལྟ་བུ་དེ་མོ་འགྱོ་ན་ཡང་འདི་ལམ་ཁ་འདི་གི་ཀུན་ནི། ད་སྨད་སོག་འགྱོ་ན་ཡང་ལམ་ཁ་འདི་རུ་ཧ་ར་ད་ཤིན་ཅང་ལྟ་བུ་ད་ལི་ཡི་ཙེ་ནི་ད་ལི་ཡི་ལྟ་བུ་དེ་མོ་འགྱོ་དགོས་བཏང་ན་ཡང་ལམ་ཁ་འདི་ཡིན་ནི། ད་སུམ་མདོ་གི་ནི་ཡིན་ནི། དེ་མོ་ཡིན་ནོ་སྟབས་ཀྱི་ཟེར་གྱི་ད། ད་ཁིར་སང་གི་བ་གི་ཡིན་གྱི་ན་ཡང་ཅིག་གནས་འདི་དག་འདི་བདག་གི་མཛད་ལས་ནི་འདི་ནས་ད་འགྲོ་དོན་ཟིག་ཡོང་གི་ཟེར་ནས་ཁྱེད་འོ་ན། ད་མྱིང་ང་ད་ཡུལ་མཐའ་འཁོབ་ཟེར་ནས་ཁྱེད་འོ་ན། ཡུལ་མཐའ་འཁོབ་སོག་པོའི་ཡུལ་དུ་ཟེར་རྒྱུ་ཟེར་ནི་རེད་དྲ། དོན་དུ་ཡུལ་དབུས་ལྟ་བུ་ཟིག་གི་གྱུར་འོ་ནོ་དེ་ཆི་ཟིག་ཟེར་ན། ད་སྔོན་ཚེ་རྒྱལ་བ་ཤཱཀྱ་ཐུབ་པ་ཡིན་གྱི་ན་ར་ཁོང་རིག་གི་ད་མཉན་ཡོད་ལ་སོགས་པ་གི་རྒྱལ་སྲིད་དུ་ཆེ་མེད་ཐལ་བ་བཞིན་དུ་དོར་རེ་བཞག་བཏང་ཁྱེད་འོ་ན། ད་རྩྭ་མཆོག་གྲོང་ལ་སོགས་པ་འོ་ད་འདི་ཆུ་བོ་ནས་ཡ་རྒྱ་ནས་འགྲམ་ལ་སོགས་པ་ནས་ད་བཟོ་གྱི་ན་ད་དཀའ་བ་སྤྱད་ལས་ཁྱེད་འོ་ན་མངོན་པར་རྫོགས་པར་སངས་རྒྱས་ནོ། དེ་བཞིན་དུ་མགོན་པོ་ཁོང་རིག་གི་ཡིན་གྱི་ན་ར་ར་ས་འཕྲུལ་སྣང་ར་ད་བཟོ་གྱི་ན་པོ་ཏ་ལ་ར་སེ་འབྲས་དགེ་གསུམ་ལ་སོགས་པ་འདི་གཙོ་ཡིན་ནས་ཁྱེད་འོ་ན། ད་འདི་ཐམས་ཅད་པོ་བཟོ་གྱི་ན་ད་ལམ་ཁའི་རྩྭ་བཞིན་དུ་དོར་བཏང་ཡིན་ན། ཡུལ་མཐའ་འཁོབ་ཧོར་གི་ཡུལ་འདི་དག་འདི་ཡོང་བའི་ཁྱེད་འོ་ན་ད་རྒྱལ་བའི་མཛད་པ་འདི་ལྟ་བུ་མཛད་ནོ་འདི་དག་འདི་ད་ཆི་ཟིག་རེད་ཟེར་ན། ད་འགྲོ་དོན་འདྲ་བསྟན་པ་གི་དོན་ཁོ་ན་ཡིན་ནས། ད་བསྟན་པ་མ་དོར་བའི་ཞིང་ཟེར་གྱི་རེད། ད་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཁྱབ་ཀྱང་ཉམས་པར་གྱུར་པའི་ཞིང་ཟེར་ནས་ཁྱེད་འོ་ན། ད་བསྟན་པས་མ་ཁྱབ་པའི་ཞིང་འདི། ད་ཁིར་སང་གི་ཕྱི་ནང་གསང་གསུམ་གི་སྟེང་ནས་ད་རྒྱལ་བའི་མཛད་པ་དེ་ལྟ་བུ་ཉེ་བར་ད་སྤྲུལ་ནས་བསྡད་དང་ཁྱེད་འོ་གང་ལ་གང་འདུལ་གི་སྒོ་ནས་ཟེར་གྱི། ད་འགྲོ་བ་སྐྱོང་རྒྱུ་དེ་ནས་ད་འདྲེ་སྲིན་ལ་སོགས་པ་འདུལ་རྒྱུ། ད་ཞི་རྒྱས་དབང་དྲག་ལ་སོགས་པའི་ད་བཟོ་གྱི་ན་ད་འཕྲིན་ལས་རྣམ་བཞི་གི་སྒོ་ནས་ཟེར་གྱི་ནི། ད་འདི་ཕྱིའི་ཞིང་ས་འདི་སྨིན་གི་ཞིག་ཡིན་ནས་ཁྱེད་འོ་ན། ད་མདོར་ན་ཡུལ་དེ་ནས་ཆི་ཟིག་ཡིན་ན་ད་ཡིད་བཞིན་གྱི་ནོར་བུ་ར། ད་བུམ་པ་བཟང་བོ་རིག་སྔགས་གྲུབ་པ་ཟེར་ནས་སྨན་ཆེན་ཟེར་ནས་དཔག་བསམ་གྱི་ཤིང་ཟེར་ནས་ཁྱེད་འོ་ན། ད་གང་ལ་གང་མཁོའི་དཔལ་དུ་ད་འགྲོ་བའི་དོན་རྒྱ་ཆེན་པོ་མཛད་ནོ་གི་རིམ་པ་ད་དེ་མོ་ཟིག་རེད་ཟེར་ནས། ད་དེ་རིང་ད་དེ་མོ་ཟིག་གི་བཤད་རྒྱུ་ཡིན་ལབ་པ། འོ་ད་དེ་རིང་གི་དུ་ཞིག་བཤད་ལ་སོང་ན་ད་གཅིག་ནས་ད་གེ་གེ་རྒྱལ་མོ་གི་ཁི་སང་བཟོ་གྱི་ན་ཁས་བླངས་ད་ལན་ཁྱེད་འོ་ན། དེའི་དད་པ་ཡིན་ནི་ཟིག་ར་འདི་ཕྱིའི་ཞིང་གི་སྐྱེ་རི་ཁྱེད་འོ་ན་ད་འགྲོ་བ་མང་བོ་གི་སང་དད་པ་ཡིན་ནི་ཡུལ་ཕྱོགས་དུ་དབང་ང་དེ་ནོ་ར། ད་དེ་ནས་ཁིར་སང་ཙིག་ཟིག་བྱེད་རྒྱུ་ཡིན་ནོ་སྟབས་ཀྱི་ཆི་ཟིག་ཟེར་གྱི་ན། ད་ཁིར་སང་བཞུགས་སོ་གི་གནས་སྐོར་ནས་ནང་འདི་ཕྱིའི་ཞིང་དུ་དོག་ཏུ་ད་ཅི་འདྲ་ཟིག་ཡིན་ནི་ནང་ད་དུ་ཅིག་ངོ་སྤྲོད་ཙམ་ཟིག་ཡིན་ནོ་དེ་མོ་ཟིག་གི་ད་ད་ཆོག་ནི་ཡིད་བཏང་ནི་རེད། ད་ཧོང་གི་ཡང་ཉན་བཟོ་སྤྲོ་ནི་ནང་ཆི་ཤེས་ར་ཡང་ནང་ཁ་ནས་ལས་རིམ་པ་བཞིན་དུ་ད་ཁིར་སང་གི་ཡང་མཛད་པ་ར་ཟེར་རྒྱུ་དུ་ཐམས་ཅད་པོ་ད་མ་ར་ཅིག་བཤད་ནས་ཡོང་། བཀྲ་ཤིས་བདེ་ལེགས།